be kind to yourself, but not just, you know, kind, but be wisely kind to yourself. So this really striked me. སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེང་དུས་ཚན་རིག་དང་ནང་པ་ལྟ་གྲུབ་གཉིས་ཀྱི་འབྲེལ་བའི་ཐོག་ལ་མཛད་འཕྲིན་མང་དག་ཞིག་བསྐྱངས་བཞིན་ཡོད་པ་རེད། 1987ནས་ཨ་ནི་Mind and Life སེམས་དང་སྲོག་གི་ཨ་ནི་ཚོགས་འདུ་བྱས་ནས་ཚོགས་ཆེན་ཆེན་པོ་ཅིག་གོ་སྒྲིག་གནང་བྱས། ཕལ་ཆེར་ཚོགས་འདུ་སྐབས་རེ་སྐབས་རེ་ལོ་གཅིག་ལ་ཐེངས་མ་གཉིས་གསུམ་དུ་ཚོགས་གནང་གི་ཡོད་རེད། འོ་དེ་འདྲ་བྱས་ནས་ད་ད་ལྟ་བྱས་པར་འཛམ་བུ་གླིང་ཡོངས་ལ་བས་ཁོ་རང་འདི་གི་གནས་ཚུལ་དེ་ཁྱབ་གདལ་བས་སོང་བྱས། འཛམ་བུ་གླིང་ནང་ལ་སངས་རྒྱས་ཀྱི་བསྟན་པ་སུ་ཞེ་པོ་ཅིག་གི་མཐོང་ཆེན་པོ་བྱེད་དང་། དེ་ཡང་ཨ་ནི་ཚན་རིག་གི་བས་ཁོ་བརྒྱུད་ལམ་དང་བས་ཁོ་དཔུང་པ་མཉམ་གཤིབ་བྱས་ནས་འགྲོ་ཐུབ་ཀྱི་ཡོད་པ་ཅིག་འོ་དེ་མངོན་གསལ་དོད་པོ་ཞེ་པོ་ཅིག་ད་ཀླད་པའི་ཚན་རིག་ཐོག་ནས་ཡིན་པ་རེད། དངོས་ཁམས་ཚན་རིག་ཐོག་ནས་ཕི་སིག་སི་ཐོག་ནས་ཡིན་པ་ཡིན་ནའི་འདྲ། འོ་དེ་འདྲ་བྱས་བྱས་དཔེ་མི་སྲིད་མངོན་གསལ་དོད་པོ་དེ་འདྲ་ཞིག་བྱུང་ཅིག་རེད། ད་ལན་ལ་དྭགས་ས་གནས་སུ་Flowering Dharma ཞེས་པའི་ཚོགས་པའི་དམིགས་བསལ་འགན་འཁུར་འོག་Convergence and Divergence of Modern Science and Buddhist Philosophy འམ། དེང་སང་གི་ཚན་རིག་དང་ནང་པའི་ལྟ་གྲུབ་བར་གྱི་མཐུན་པའི་ཕྱོགས་དང་མི་མཐུན་པའི་ཕྱོགས་ཞེས་པའི་བརྗོད་གཞིའི་ཐོག་ལ་དགེ་བཤེས་རྡོ་རྗེ་དགྲ་འདུལ་ལགས་ཀྱིས་གཏམ་བཤད་ལས་རིམ་ཞིག་གོ་སྒྲིག་ཞུས་འདུག་ང་དགེ་བཤེས་དགྲ་འདུལ་ལགས། དགེ་བཤེས་དགྲ་འདུལ་ལགས་ཀྱིས་དངོས་སུ་བཀའ་སློབ་ཉན་པར་ཡོང་ཡ་དེ་དེ་རིང་ང་ཐེངས་གཉིས་པ་ཡིན། སྔོན་མ་ལོ་བརྗོད་གཞི་འདི་རང་འདྲ་བའི་ཐོག་བཀའ་སློབ་གནང་སོང་། ཡང་དེ་རིང་ཁོང་གི་བཀའ་སློབ་ཉན་ནས་ང་ཚོས་ནང་པའི་ལྟ་གྲུབ་དང་དེང་དུས་ཀྱི་ཚན་རིག་གཉིས་ཀྱི་བར་འབྲེལ་བ་ག་འདྲ་ཡོད་པའི་ཐོག་སླར་ཡང་དྲན་གསོ་བྱུང་བར་དགའ་པོ་བྱུང་། ཡང་ཆ་མ་འགྲིག་པའི་ཚོར་བ་མང་པོ་ཞིག་བཟང་ཕྱོགས་ལ་བསྟན་རྒྱུ་རེད། དེ་བཞིན་མི་ཚེའི་སྙིང་པོ་ཟེར་བའི་ཐོག་ལ་ཏོག་ཙམ་ཤེས་བྱུང་། སྙིང་པོ་ཙམ་ཞིག Whatever kind of དགེ་བཤེས་ལགས་ལ་བཀའ་འདྲི་ག་འདྲ་ཞིག་ཞུས་པ་ནས་དམིགས་བསལ་དུ་མི་མང་པོ་ཞིག་དེང་སང་དུག་རྫས་བཀོལ་སྤྱོད་བྱེད་པའི་སྐབས་དགེ་བཤེས་ལགས་ནས་ལན་འདེབས་དམིགས་བསལ་ཞེ་པོ་ཞིག་གནང་གི་རེད། མི་ཚང་མས་མགོ་ཚོས་ཡ་ཞིག་གནང་གི་རེད། ནང་ཆོས་ལ་བརྟེན་མཁན་རེད་མ་བརྟེན་མཁན་མི་ཚང་མ་སུ་ཞིག་ཡིན་ན་གོ་སླ་བ་ཞིག་གི་ཐོག་ལ་ལམ་སྟོན་གནང་གི་རེད། དགེ་བཤེས་ལགས་ཀྱི་བཀའ་སློབ་ཐེངས་ག་ཚོད་ཉན་པ་ཡིན་ན་ཡང་ག་དུས་ཡིན་ནའི་བཀའ་སློབ་ཅིག་ནས་གསར་པ་བཤད་ཡ་ཡོད་པ་ཚོར་དུས་ང་ཧང་སང་གི་འདུག Generally ང་ད་ ནང་ཆོས་ཟེར་དུས་དུས་རྒྱུན་དུ་བྱམས་སྙིང་རྗེ་ལ་ངོས་འཛིན་བྱེད་ཀྱི་འདུག་ང་ཚོ་ལ་དད་པ་ཡོད་དུས་བྱང་ཆུབ་ཀྱི་སེམས་འདི་བེད་སྤྱོད་མང་པོ་བྱེད་ཀྱི་འདུག་སྟོང་པ་ཉིད་ཟེར་དུས་ཚན་རིག་ཕྱོགས་ལ་ཅུང་ཙམ་འགྲོ་དགོས་ཀྱི་ཡོད་པ་རེད་འདུག་ཚན་རིག་དང་ནང་ཆོས་མཉམ་དུ་འཁྱེར་ནས་འགྲོ་དགོས་ཀྱི་འདུག་དེང་སང་གི་ཕྲུ་གུ་རྣམས་སློབ་སྦྱོང་བྱེད་མཁན་ཡིན་དུས་ཚན་རིག་དང་ནང་ཆོས་མཉམ་དུ་འཁྱེར་ནས་ནང་ཆོས་མགོ་ཚོས་ཡ་ལས་སླ་པོ་ཆགས་ཀྱི་འདུག་ཡང་ནང་ཆོས་འདི་རྒྱུ་མཚན་དང་ལྡན་པ་ཞིག་ཡིན་པའི་བསམ་བློ་འཁོར་དུས་ཆོས་འདི་ཚང་མའི་བློ་ལ་བབ་པོ་ཞིག་དང་ཆོས་ལུགས་སྤྱི་ལའང་བརྟེན་མཁན་ཡིན་ན་རེད་མ་བརྟེན་མཁན་ཞིག་ཡིན་ན་རེད་ལྟ་བ་འདྲ་མིན་འཁྱེར་མཁན་ཚང་མས་གོ་བ་ལེན་ཐུབ་ཡ་ཞིག་ཆགས་ཀྱི་འདུག་ཚང་མས་ས་ཆ་གཅིག་ལ་འཛོམས་ཐུབ་ཀྱི་འདུག་